དེ་འདྲས་ཡོད། ག་འདྲ་ཞིག་དེ་འདྲས་ད་ང་ཚོ་གི་སོ་སོའི་གི་རྩ་བའི་བླ་མ་འཇིག་རེད་གོ། ད་སེམས་པ་སྐྱིད་ཤོས་དེ་ངོ་མའི་སེམས་ནང་ལ་བག་ཆགས་ཆེ་ཤོས་དེ་ད་ཆི་ཟེར་དགོས་རེད་གོ། ད་ངས་ཁྱེད་སྐྱེས་ནས་འཆི་འགྲོ་རེད་པ། སྐྱེས་ནས་འཆི་བའི་རང་བཞིན། དེ་འཆི་འགྲོ་དུས་ཀྱི་ད་གཙོ་བོ་འགྲོ་སའི་བླ་མ་དེ་ལམ་སྟོན་བྱས་ནས་ད་ཨེ་འགྲིག་ཨེ་འགྲིག་འོང་རེད་ཟེར་ཕར་ལམ་སྟོན་བྱེད་དགོས་རེད་པ། དེ་གི་ད་སེམས་ལ་བག་ཆགས་ཆེ་ཤོས་ཟེར་དགོས་ན་ད་ལམ་སྟོན་ཟེར་དགོས་ན་ད་ཆེ་ཤོས་དེ་དེ་བྱུང་སོང་། ཨ་ནི་ཁྱེད་རང་ད་ལྟ་བར་དུ་མི་ཚེའི་ཁྲོད་དུ་ཅིག་སེམས་ཕངས་ཤོས་དེ་དུས་བྱུང་ཟེར་ཡ་ཞིག་དེ་དུས་ཁྱེད་རང་ངེས་འདུག་ག་སེམས་ན། སེམས་སྐྱོ་ཤོས། ནམ་ཡང་བལྟས་ཀྱང་ལབ་ཀྱི་བྲོས་སྐྱོ་བ་འདྲ་གི་ཉི་མ། སེམས་སྐྱོ་ཤོས་ད་ཆེན་པོ་ཞེ་དྲག་ཆད་མ་སོང་དེ་སྔ། ཏོག་ཙམ་སྐྱོ། ཏོག་ཙམ་སྐྱོ་བ་དེ་ད་དངོས་གནས་དེ་ལབ་དགོས་ནའང་ང་ཆི་ཟེར་དགོས་རེད་གོ། 69ལོ་ལ་སྤུ་གུ་ལོ་4རེད། ད་དེ་དུས་69ལོ་ 59ལོ་ཙི་ཙི་ཚིག་རེད་བ། དེ་དུས་69ལོ་ལ་དེ་སྤུ་གུ་64ལོ་གི་སྤུ་གུ་རེད་བ། 69ལོ་ཙི་དུས་ད་དེ་དུས་སེམས་པ་སྐྱོ་ཤོས་ཕལ་ཆེར་དེ་དུས་ཡིན་གྱི་རེད། ད་དེ་ཤེས་ན་ཡོང་གི་མ་རེད། ལགས་སོ་ལགས་སོ་ལགས་སོ། ཨ་རེ་ཁྱེད་རང་ངོས་ནས་ཆ་བཞག་པ་ན། བདེ་སྐྱིད་ལྡན་པའི་མི་ཚེ་ཟེར་དུས་ཙམ་པ་ཁྱེད་རང་གིས་ག་འདྲ་ཅིག་ལ་ངོས་འཛིན་བྱེད་ཀྱི་ཡོད་པས། བདེ་སྐྱིད་ལྡན་པའི་མི་ཚེ་ཟེར་རྒྱུ་དེ་སོ་སོའི་གི་དངོས་གནས་བསམ་བློ་གཏོང་ལུགས་རེད། བསམ་བློ་གཏོང་ལུགས་རེད་མོད། བདེ་སྐྱིད་ལྡན་པའི་མི་ཚེ་ཟེར་བ་རྒྱུ་ཆེན་པོ་དཔལ་འབྱོར་ཆེན་པོ་ཡོད་ན་ད་དཀའ་ལས་ཁག་པོ་རེད། དངོས་གནས་རེད། ད་གཙོ་བོ་སོ་སོའི་སེམས་དེ་སྐྱིད་པོ་རེད་ན་དེ་བདེ་སྐྱིད་ལྡན་པའི་གི་མི་ཚེ་དེ་རེད། ཨོ་ཡ་ལགས་སོ་ལགས་སོ། ཐུགས་རྗེ་ཐུགས་རྗེ། ཡོ་ཡོ་རྒན་ལགས་ཡག་ཤོག་ཨ། དགའ་སྤྲོ། ཨོ་ཡ། ད་ལས་ཡག་པོ། ཁམས་བཟང་། ཕ་ཡུལ་ག་ནས། ཕ་ཡུལ་ཡུལ་ཤུལ་ནས་ཡིན། ཡུལ་ཤུལ། འདི་ན་ག་རེ་གནང་གི་ཡོད། ད་རང་འདི་ན་དེ་འདྲ་འདྲ་འོང་ལེ་ཡིན། ལའོ། འདི་ན་ལ་ཁ་རུ་ལྟད་མོ་ལྟ་ཡོང་ནས། ཨོ་ཡ་ལགས་སོ། ལྟད་མོ་ཆེ་འདྲ་གི། ལྟད་མོ་ཡག་པོ་ལྟ། ཨོ་ཡ་ལགས་སོ། དེ་ན་སྐད་ཆ་ཆ་ཟིན་འདྲ་རེད། བཅར་འདྲི། ཡ་ཡ་ད་ཡག་པོ་ཅིག་ཤེས་ཤེས་མ་རེད་བ། ཨོ་ཡ་ལགས་སོ། ཁྱེད་རང་ད་ལྟ་བར་དུ། ང་གི་ཁྱེད་ཚོ་གི་སྐད་ཡག་པོ་གོ་གི་མི་འདུག་ཁ་པར་སྐད་བཤད་ཡོད་རེད། ཁ་པར་སྐད་གོ། མེད་མེད་མེད། ཨེ་མེད། སྐད་མ་གོ་བ་ག་བ་འདུག་གས་ལ། ལགས་སོ་ལགས་སོ། ཨ་ནི་ཁྱེད་རང་གི་ངོས་ནས་ཆ་བཞག་པ་ཡིན་ན། ད་ཁྱེད་རང་ཆུང་དུས་ནས་ད་ལྟ་བར་དུ་ཁྱེད་རང་སེམས་སྐྱིད་ཤོས་ཀྱི་ཉི་མ་ཅིག་ཁྱེད་རང་གི་ད་ལྟ་སེམས་ནང་ངེས་ཀྱི་འདུག་གས། ད་བདེན་པ་ཆེ་ན་རྫོགས་རེད་ག། དེ་ནས་སེམས་པ་དེ་ད། ནང་ཡིན་ན། ཟ་མ་ཟ་གོ་ཟེ་གོ་སྐྱིད་ཤོས་དེ་འདྲ་ཟེ། ཆི་རྫོགས་རེད། ད་ལྟ་ན་ཡིན་ན་ད་ནང་ཡིན་ན་སེམས་པ་སྐྱིད་པོ་དང་དགའ་པོ་རེད་འདུག་ནང་ཡིན་ན། ནང་ཡོང་ན། མ་ཟེར་ཁོ་ཆོག་ནི་ད་མ་རེད་བ་དར་སི། ཁྱོད་ད་མ་རེད། ཟ་མ་སྐྱིད་པོ་ཟ། གོ་ཟེ་སྐྱིད་པོ་གོན། ད་དེ་སྐྱིད་པོ་རེད་ད་ཟེ། ད་སྐྱིད་པོ་རེད། ཟ་མ་སྐྱིད་པོ་རེད་འདི་སེ་ཡག་པོ་ད་ཟེ། ཁྱེད་རང་ཡིན་ད། ག་འདྲས། ང་ཚོ་ནི་ལ། ལགས་སོ། ཁྱོད་ཟ་མ་ཡག་པོ་ཟ། དེ་ནས་གཉིད་ས་ཁར་ཤི་ཕ་རྒྱ་ཙི་རྒྱ་ཤེས། དེ་ནས་ད་དེ་སྐྱིད་པོ་རེད་ད། བུ་མོ་ཡག་པོ་དེ་ནས། དེ་ནས་མཛེས་མ་ཡག་པོ་འདྲ་འཕྲད། ཡིན་ལོ་ད་ཟ་ང་ཉག་ཟ་དེ། དེ་དེ་འདྲས་ཟེར་ཡ་ཞོར་ད། ལྟོ་འགྲངས་འཁྲིག་སྤྱོད་འབའ་ཡི། ལྟོ་འགྲངས་འཁྲིག་སྤྱོད་འབའ་ཞིག་དོན་གཉེར་སྤུ་མེད་པ་ཡི་ཕག་པ་ཤེས་ཀྱི་ཡོད་ཟེར་ལབ་རེད་ད། བསམ་བློ་བཏང་ཡ་འདི་ལས་འདས་ན། ཤེས་ནི་མ་རེད་ཡ། ཁྱེད་གཉིས་དེ་ག་རེ་གནང་གི་ཡོད། ངེད་གཉིས། ཚོང་ར་རྒྱག་གི་ཡོད་པས་དེ། ཡ་ཚོང་རྒྱག་ཤོག་ལགས་སོ། ཕ་ཡུལ་ག་ནས། ཕ་ཡུལ་ཡུལ་ཤུལ། མི་ཚེ་བདེ་སྐྱིད་ཟེར་དེ་ཅི་འདྲ་ཅིག་ལ་ངོས་འཛིན་བྱེད་ཡོད། མི་ཚེ་བདེ་སྐྱིད་ཟེར་གྱི་དེ་འཚོ་བ་ཁ་ལ་ད་སྐྱིད་པོ་འགྲོ། སེམས་ཁམས་སྐྱིད་པོ་དེ་རང་གི་རང་ལ་བདེ་སྐྱིད་ཟེར་ད་དེ་བདེ་སྐྱིད་ར། ཨོ་ཡ་དེ་བདེ་སྐྱིད་རེད། ཨ་རེད། ཨོ་ཡ་ད་ན་ད་ངའི་སྐད་ཆ་ཟིན་འདྲ་རེད། ཆོས་རྒྱལ་མེས་དབོན་རྣམ་གསུམ། ཆོས་རྒྱལ་མེས་དབོན་རྣམ་གསུམ། ཆོས་རྒྱལ་མེས་དབོན་རྣམ་གསུམ་གི། ཆོས་རྒྱལ་མེས་དབོན་རྣམ་གསུམ་ད་དེ་ཆ་ཚོ་རེད་ཟེར། ཆོས་རྒྱལ་མེས་དབོན་རྣམ་གསུམ་ཨེ། སྲོང་བཙན་སྒམ་པོ། སྲོང་བཙན་སྒམ་པོ་རེད་ལེ། ཁྲི་སྲོང་ལྡེ་བཙན་རེད་ལེ། ཨོ་རེད་རེད་རེད། དེ་ནས་ཇོ་བོ་རེད་ལེ། ཁྲི་རལ་པ་ཅན་རེད་ལེ། ཁྲི་རལ་པ་ཅན་ད་ཡག་མོ་རྒྱག་སོང་། དེ་ཤེས་ལེ་མེད། ཨོ་ཡ་ལགས་སོ་ལགས་སོ། དེ་ན་ཧོར་ཆོལ་ཁ་གསུམ། དེ་ཨ་མདོ་དབུས་གཙང་ཁམས་པ་གསུམ་ར། ཨོ་ཡ་སྐད་གྲགས་རེད། མདོར་བསྡུས་རེད་ལེ། དེ་ནས་མཁས་པའི་བྱ་བ་གསུམ། མཁས་པའི་བྱ་བ་གསུམ། ཚོང་ཡག་པོ་རྒྱག་ཆོས་ཡག་པོ་སྒྲུབ། དེ་ནས་ཅི་ད་ཁོ་མཁས་པའི་བྱ་བ་གསུམ། མཁས་པའི་བྱ་བ་གསུམ། མཁས་པ་ཚོ་གི་དེ་སོ་ག་དེར་མཁས་པ་མེད་ས་ཡོད་མ། ངོ་མ་སྐད་ཆ་བཤད་ན། སོ་སོ་གི་ཆོས་རེ་ཆོས་ཡོད་ན་ཆོས་སོ་སོ་གི་དེ་ནས་ཆོས་མཁས་པ་ཆོས་མཁས་པ་གཅིག་རེད། ང་བལྟས་ནས་ཁྱོད་ང་ཤེས་ཟིག་དེ་ཁྱོད་ཤེས་མ། ང་མཁས་པ་ཅིག་རེད། མཁས་པ་ཚོ་དེ་མང་པོ་ཟིག་མཁས་པ་བསམ་ཚོ་ཚོ་ཡིན་ས་ཡོད་མ་ས། ཨ་རེད། མང་པོ་མཁས་པ་མང་པོ་རེད་རེད། ཨ་ནི་སྒོ་གསུམ། སྒོ་གསུམ། སྒོ་གསུམ་ཟེར་ད་སྒོ་གསུམ་ད་ངོ་ངས་ཤེས་མི། ལུས་ངག་ཡིད་གསུམ་རེད། ཨོ་ལུས་ངག་ཡིད་གསུམ། ཨོ་ཡ། ལུས་ངག་ཡིད་གསུམ་ད་དེ་ངས་བཀྲ་མ་ཤེས་མི་འདུག་སྒོ་གསུམ་དེ། ལགས་སོ། ལགས་སོ། དེ་ན་ཁྱེད་ཀྱིས་དེང་སང་གྲྭ་པ་ཡོད་རེད་ལེ། གྲྭ་པ་བཙལ་རྒྱུ་དེ་ལ་ལྟ་སྟངས་ཅི་འདྲ་འཛིན་ཡོད། ཕལ་ཆེར་ང་གྲྭ་བཙལ་དགོས་ན། གྲྭ་བཙལ་ནི་ང་གྲྭ་བཙལ་མཁན་མ་ཟིག་རེད། ཟིག་གི་རེད་ལེ། ཨོ་རེད། ད་གྲྭ་བཙལ་ནོ་ནོ་ཟིག་གི་དོན་ད་ཕལ་ཆེར་ཏི་ཙ་ཕྲན་གུང་རེད་ད་ཅི་རེད། ཕྲན་གུང་དེ་ད་རྒྱ་སྐད་དེ་ནམ་རྒྱུན་ང་ཚོ་བོད་སྐད་རྒྱ་སྐད་སེམས་མ་ཤེས་ད་ར། དེ་དངོས་གནས་ཁེ་ཅི་ཟིག་གི་རང་གི་ཨ་རེ་ཁེ་ད་སྤྱི་དོན་འཚོ་བ་ག་ན་འགྲོ་དེ་དཀའ་པོ་ཅན་འདུག་དྲན་ད། ད་དེ་རེད་དངོས་གནས་རྗེས་སོ་ཤེས་དགོས་ཟེར་ད། ང་ཚོ་རྒྱ་སྐད་བོད་སྐད་སེམས་མ་ཤེས་ད་ར། གང་ལྟར་ཁྱོད་ཨ་མདོ་རེད། ང་ཁམས་པ་རེད། ཁྱོད་དབུས་གཙང་རེད་ཟེར་ན་ང་ཚོ་ཡིན་གཅིག་ང་ཚོ་ཁམས་པ་ཨ་མདོ་དབུས་གཙང་ས་དེ་ང་ཚོ་ནང་སྐད་དེ་ཡིན་གཅིག་མིན་གཅིག་ང་ཚོ་གི་འབད་བརྩོན་བྱེད་ཚད་སྐད་ཆ་བཤད་བཞག་ན་རྒྱ་ཁྱོད་གོ་བ་ལེན་གྱི་རེད་དེ། གཏན་ནས་ལེན་ན་ང་ཚོ་ཚང་མ་རྗེས་སོ་ཡག་པོ་ཤེས་དགོས་ཟེར་ད་སང་སང་། དེ་ནམ་རྒྱུན་ང་ཚོ་ཨ་ཙི་ཁ་མཚར་ལས་འདི་འོང་རྒྱ་སྐད་བོད་སྐད་སེམས་མ་ཤེས་ལ་མོ་བུ་ད་ར། དེ་གཏན་ནས་ཡག་པོ་མི་འདུག་སང་སང་དེ་འདུག་ཨ་རེད། ང་གྲྭ་བཙལ་མཁན་དངོས་གནས་ང་གྲྭ་བཙལ་མཁན་རེད། ཕལ་ཆེར་ང་ཧྥེན་སི་ཁྱོད་མང་གི་རེད། ཨོ་ཡ་ལགས་སོ། ཁྱོད་ཧྥེན་སི་ལྟ་རེད། ང་ཧྥེན་སི་ཆེ་མེད་ཡ། ད་ལྟ་ཡོད་རེད། ང་ཧྥེན་སི་3་ཙམ། 3་ཙམ་རེད། ང་ཧྥེན་སི་ལགས་སོ། ལགས་ད་ཕལ་ཆེར་དེ་ཚེ་ང་མང་གི་རེད། ཁྱོད་མང་གི་རེད། ང་འདིར་ཚར་རེད། དེ་ཁྱོད་ཆེ་བཙོང་ལེ། ཅ་ལག་ཅ་ལག་བཙོང་ལེ་ལགས། ད་དངོས་གནས་དྲང་གནས་ཁེ་ལས་རྒྱུ་འབྲས་ཡག་པོ་སོང་། དེ་ནས་གཙོ་ཆེ་ཡ་དེ་བདེན་པོ་དྲང་པོ་གི་ད་ཚོང་ལས་རྒྱག་གི་ལས་ཀ་རྒྱག་ལ། ཅ་ལག་ཆེ་ཚོང་དེ་ང་ཚོ་ཚོང་པ་རེད་ལེ། ཚོང་པ་དེ་ཅ་ལག་དེ་ནི་མ་ཚོང་པ་ཚོ་དེ་ཆེ་ཟེར་ན་སོ་སོ་གི་ལས་ཀ་ཅི་ལས་ན་དེ་ལས་ཀ་དེ་བདེན་པ་དྲང་པོ་ཡག་པོ་ཅིག་ལས་ཨ། དོན་དེ་ཞིག་དེ་ཡག་པོ་རེད། ཨ་རེད། ལས་རྒྱུ་འབྲས་ཡག་པོ་སོང་། བདེན་པ་དྲང་པོ་ངོ་མ་ཚོང་ར་རྒྱག་ན་ཁེ་བཟང་སྤྲང་ད་ལེ། ཡོད་རེད་ལ། ལགས་སོ་ལགས་སོ། རྒྱག་ཟེར་ན་ཧྲི་མ་ཅོ་ཏིང་བིང་ཟོ་ར། ཨོ་རེད། ངའོ་ས་ཟེར་གི་ར། ས་ཟེར་གོ་ནི་ཅི་དགོས་ཟེར་ན་ས་ཟེར་གོ་ནི་བདེན་པ་དྲང་པོ་ལས་ཀ་ལས་དེ་ཡོང་དྲང་པོ་དྲང་པོ་ར་དེ་ས་ཡག་པོ་ཟེར་ལེ། དེ་ནས་ཚ་བའི་ཚུལ་ལས་ཀ་ལས་ན་ས་ཡག་ཟེར་གྱི་མ་རེད། ཨོ་ཡ་ལགས། དེ་ཆེད་དུ་ལ་འཛུགས་གོ་ནི་རྒྱག་ཟེར་ན་ཏིང་བིང་ཟོ་ཧྲི་མ་ཅོ་ཏིང་བིང་ད་ངོ་གི་ས་ཟེར་གོ་ལེ་ད། ཨ་རེད། དེ་ནས་ལས་རྒྱུ་འབྲས་ཟེར་ན་བདེན་པ་དྲང་པོ་གི་ལས་ཀ་ལས་རྒྱུ་འབྲས་སང་བདེན་པ་དྲང་པོ་ལས་ཀ་ཟེར་ན་ད་ལས་རྒྱུ་འབྲས་བདེན་པ་དྲང་པོ་གཉིས་ད་སོ་ཁ་ཕ་ཅི་ཕ་ཅི་གཅིག་པ་རེད། ཨ་རེད། ཆོས་འཇིག་རྟེན་ག་ན་སོང་ན་དེ་གཅིག་པ་རེད། དེ་ཆེད་དུ་ང་ཚོ་ཚོང་ལས་པ་ཡིན་པ་བྱས་ནས་ལ། ཚོང་ལས་ཚོ་ཞིག་དེ་ལམ་སང་ལམ་སང་ལ་ང་ཚོ་བོད་པ་ཚོ་ཚོང་རྒྱག་ན་ལམ་སང་ལམ་སང་ཟ་ཞོར་གྲང་མོ་འཐུང་ཞོར་སོང་དེ་རིགས་བསམ་བློ་ཡོད་ཉི་མ། གང་ལྟར་ན་ཟ་རྒྱུ་མེད་སོང་ན་ཡིན་ཀྱང་ཡིན་ང་ཁེ་ཚུགས་ཀྱི་ས་དེ་ཡག་པོ་ཟིན་གི་རེད། དེ་ནས་མ་འོངས་པ་ལ་མོ་དེར་ང་ཁེ་ཁོར་ཡུག་རྒྱ་ཆེ་པོ་དང་ཐང་རེད། ཨ་རེད། ཨོ་ཡ་ལགས་སོ་རྒན། དེ་རྒན་ལགས་ཁྱོད་ཚོང་ལས་ཡར་རྒྱས་ཡིན་གོ། བཀྲ་ཤིས་བདེ་ལེགས། ལགས་སོ་ཐུགས་རྗེ་ཆེ། ལགས་སོ་རྩེད་མོ་ཁམས་བཟང་ཡ། ཁྱེད་རྣམ་པ་ཡིན་ཨ་རེ་ཙི་ད་སྤྱི་དོན་དྲ་ཨ་ཙི་ཙི་ཅམ་རི་ཤིན་འགྲོ་རེད་ལ། སྤྱི་དོན་ང་ཚོ་ཁེ་བོད་ཁེ་ཨ་རེ་ཁེ། ང་ཚོ་སྲོལ་རྒྱུན་གྱི་རིག་གནས་ད་ར། བོད་ཀྱི་ལོ་རྒྱུས་ད་ར། དུས་སུ་དེ་ནས་ཡག་པོ་ཁེ་ཨ་ནི་ཙི་བཅར་འདྲི་བྱས་ན་ཡག་སོ་ཡག་ས་རེད། དེ་ནས་ང་ཚོ་ཁེ་འདྲ་མི་འདྲ་གི་ད་ང་ཚོ་སངས་རྒྱས་ཆོས་ལུགས་ལ་ང་ཚོ་བཅར་འདྲི་བྱས་ན་བསམ་སོང་ན་ང་ཚོ་འཇིག་རྟེན་འཁོར་བ་ལས་ཀ་ལས་མཁན་ཟེར་ར། དེ་ང་ཚོ་སངས་རྒྱས་ཆོས་ལུགས་ལ་སྐད་ཆ་དྲང་པོ་བཤད་ཤེས་མ་ར། དེ་ནས་ང་ཚོ་འདྲ་ཟེར་ཁེ་ང་ཚོ་བླ་མ་མ་རེད། མཁན་པོ་མ་རེད། ང་ཚོ་དགེ་བའི་བཤེས་གཉེན་མ་རེད། ང་ཚོ་གི་འདི་ནས་ལ་དེ་ཉིད་ཅག་ཕོ་མོ་ནང་སངས་རྒྱས་ཆོས་ལུགས་བཅར་འདྲི་བྱས་སོང་ན། རྩ་ཤེས་ནི་ཡང་ང་ཚོ་ཆོས་ལ་འཛུགས་གི་དད་པ་བ་ང་ཚོ་དེ་རེད། གཉིས་ནི་ཤེས་ནི་དེ་ཡག་པོ་མི་འདུག་ཡིན་ན་ཡང་ང་ཚོ་གི་བོད་ཀྱི་ལོ་རྒྱུས། ང་ཚོ་བོད་ཀྱི་གཏམ་དཔེ། བོད་ཀྱི་རིག་གནས། མ་འོངས་པ་སྔ་མོ་གི་བོད་ཀྱི་ཨ་རེ་ཁེ་ད་དུས་ཚོད་འདི་ང་ཚོ་གི་རྒྱ་སོ་ཤེས་ད་ན་ཨ་རེ་ཁེ་བཅར་འདྲི་ཤེས་དེ་དཔེ་མི་སྲིད་ཡག་ས་རེད། ན་གཞོན་ཐམས་ཅད་འཛུགས་གི་ན་ད་ང་ཚོ་དཔེ་ཟེར་ད་སྔ་མོ་གི་ང་ཚོ་ཕ་འབྲོག་པ་ཚང་གི་ཆགས་ཚུལ། ཕ་འབྲོག་པ་ཚང་གི་ལོ་རྒྱུས། ང་ཚོ་སྦྲ་ནག་གྲིབ་ཀྱི་ཨའོ་ཡ་དེ་ནི་སྦྲང་དཀར་རྩམ་པ་ཨ་ཚོ་གི་ལོ་རྒྱུས་དེ་ཡག་སླ་བོ་འདི་སྐད་ཆ་མང་པོ་བཤད་ཀྱི་འདི་ན་གཞོན་མང་པོ་ཟིག་ང་ཚོ་ཐད་གཏོང་བལྟས་འདུག་ར། མ་ཟད་པ་ད་ས་གནས་མང་པོ་ཟིག་ལ་ཆོས་བཅར་འདྲི་ཟེར་ལ་སྐབས་སུ་ལ་ཨ་ད་དེ་ཡག་འདུག་ཙང་ཟིག་དུས་ཚོད་ལོ་རྒྱུས་ཡག་ཤེས་ཤེས་གཏམ་དཔེ་དུས་ཚོད་ཡག་རིག་གནས་མ་ཉམས་གོང་འཕེལ་ཉམས་པ་ལྷག་ཙམ་ཡག་གཏོང་རྒྱུ་དེ་ཡག་པོ་དྲང་འདུག་ཨེ་ལ་ལ་གི་ང་ཚོ་ད་རྒན་ཆིག་སོང་རྒྱུ་དེ་ད་ལྟ་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་ང་ཚོ་གི་ད་ར་སྒོ་སང་ང་ཚོ་ཤེས་ལ་མ་ང་མཁན་མ་ང་བླ་མ་མ་གྲྭ་བ་ང་འཇིག་རྟེན་གི་ལས་ཀ་ལས་མཁན་རེད། ཚོང་ལས་ལས་ཀ་ལས་མཁན་ཁྱེད་ཚོང་ལས་དེ་འདྲའི་བགྲོ་གླེང་ཟེར་བཅར་འདྲི་བྱེད་ངས་ཚོང་ལས་ཕལ་ཆེར་ཕལ་ཆེར་ཤེས་ཀྱི་རེད། དེ་ཟེར་མ་འོངས་པ་ཆེ་གི་ཡིན་ན་ཨ་ཙི་ལས་ཀ་ལས་རྒྱུ་དེ་ཡག་པོ་རེད། དངོས་གནས་རེད་ཟེར་གི། ཐོག་མ་ང་གྲྭ་བཙལ་ལ་སྐབས་སུ་ལ་ང་གྲྭ་བཙལ་ཡིན་དུས་དངོས་གནས་དྲང་གནས་མི་མགོ་སྟོང་ཕྲག་ལྔ་རེ་དྲུག་རེ་མི་བཤད་ལྷག་མ་མྱོང་ད་ཆེ་ངས་ངོ་མ་ཡ། དེ་ཐོག་མ་ང་ཚོང་ལས་ལས་ཀ་ང་རེ་མི་ཡི་དུ་ཁ་སོ་ག་རེ་ཟེར་ང་གི་མི་ཡི་ཁ་སོ་ད་རང་གི་ཆེད་དུ་རེད་ལ། རང་གི་འཚོ་བ་ཆེད་དུ་རེད་ལ། འཚོ་བ་ཆེད་དུ་ག་རེ་ཟེར་ད་ང་གི་མི་འདྲ་མི་ལ་འཛིན་ད་དེ་རིང་ཁ་སོ་སྤྱི་ཚོགས་ཁོར་ཡུག་ནང་དུ་ཨ་རེ་སྒོར་མོ་མེད་ན་དམག་གི་མི་འགྲིག་གི་དཀའ་ལས་ཁག་པོ་རེད་ད། དེ་ཕྱིས་སུ་ང་གི་གྲྭ་བཙོང་དེ་ནས་ཅ་ལག་ལམ་སང་བཙོང་ཟེར་དེ་ནས་འོ་དེ་སི་དེ་སི་ལ་རེད། དེ་ཡིན་ན་ཡང་ང་གི་ཚོང་ལས་སྐོར་ར་ནས་དཔེ་མི་སྲིད་ཡག་པོ་ཅིག་རེད་དེ། དེ་ཕྱིར་ཁྱེད་རྣམ་པ་ཡིན་ན་ད་ཚོ་སྤྱི་དོན་གྱི་བཅར་འདྲི་བྱེད་འདི་ཟེར། དུ་ཚོ་ཡག་ས་རེད། ཨ་རེད། ཆོས་ལུགས་དེ་ང་ཚོ་གི་ཤེས་མ་ར་ཨ་རེད། འདྲ་ད་པ། ཡག་མོ་ཤེས་སོང་ལགས། ངོ་མ་ཡིན། དངོས་གནས་རེད་ད། དངོས་གནས་རེད། བཅར་འདྲི་བྱེད་འདི་ཚོ་ཤེས་ལས་ཀ་ཡག་པོ་དཔེ་མི་སྲིད་ལས་ཀ་ཡག་པོ་ཅིག་རེད་ད། ས་བཅད་གི་མ་ཁ་ཤས་ཅིག་ཟེར་ན། ཁྱོད་ཚོ་རང་གི་ཁྱད་ཆོས་རང་གི་དོན་དག་རེད་ཟེར་ལ་ལ་ཁ་ཅིག་ད་ནི་ཕན་ཐོགས་ཡོད་རེད་ད། དེ་ལ་དངོས་གནས་ཕན་ཐོགས་ཡོད་རེད་ད། ཨོ་ཡ་ང་ཚོ་གི་ད་ངས་ཟེར་ནི་ད་གཙོ་ཆེ་ང་ཚོ་བོད་ཀྱི་ཨེ་རེད་ཀི་ད་ང་ཚོ་འཚོ་བ་གི་དོན་དག་རེད། ཨ་ཚོ་འོང་ནོ་འོང་དང་རིག་གནས་ད་རང་དེང་རབས་ལ་ད་ང་ཚོ་ད་དཔེ་ཟེར་ཕ་འབྲོག་པ་གི་འཚོ་བ་དེ་ད་ཉམས་ཤོས་རེད་ད་ར། ཕ་སྦྲ་ནག་དྲུག་གི་ལས་ཀ་ལས་ལོ་ཕ་ཅིག་ན་གཞོན་ཚོ་ཤེས་མ་ད། ངོ་མ་སྦག་ལས་ནི་ཅི་ཤེས་གི་རེད། ཨོ་ཡ་དེ་ཚོ་དེ་ནས་ཡ་རྒྱུས་ལོན་ཞིག་དེ་ཚོ་གི་ཡ་ང་ཚོ་བཅར་འདྲི་བྱེད་ཀྱི་ཚེ། དེ་ནས་མང་པོ་ཟིག་ལོ་ཉུང་མང་པོ་ཟིག་དེ་ལ་ཨོ་དེ་རིང་ཡིན་ཟིག་ལ་སྔ་མོ་དེ་རིང་ཡིན་ཟིག་ས་དེ་གི་ལས་ཀ་དེ་ལ་རིན་ཐང་ཆེ་པོ་དེ་བསམ་བློ་རེད། དེ་ང་ཚོ་དོན་རེད། ཨོ་ཡ་ལགས་སོ། ལགས་སོ་ཐུགས་རྗེ་ཆེ་ལགས། ཨོ་ཡ། ཡ་ཡ་དགའ་སྤྲོ། ད་ངས་གནས་ཚུལ་སྐོར་ར་བཞག་ཨོ་རེད། ཨོ་ཡ། རྒྱ་རེད་ཤག་ང་ཚོ་གི་རིག་གཞུང་འདི་ང་ཚོ་ལ་མཁོ་སྤྲོད་བྱེད་མི་འདུག་ང་ཚོ་ལ་མཁོ་སྤྲོད་བྱས་ན་ང་ཚོ་གི་སྐད་ཆ་རྒྱུན་འཛིན་བྱེད་གི་རེད་ཟེར་ཡ་གི། ད་ཅི་གང་ལྟར་ཀྱང་རྒྱུན་འཛིན་བྱེད་ཐུབ་གི་ཡོད་མི་ཤེས། ང་ཚོ་བསམ་བློ་དེ་འདྲ་ཞིག་འཁོར་གི་ར་རྒྱུ་དང་། དེ་འདྲས་ཅིག་ང་ཚོ་གི་ཁོ་ཚོ་ལ་འཁོན་ར་བྱེད་གི་ར་དེ་འདྲས་ཅིག་རྗེས་མ་དེ་ཚོ་ང་རང་ཚོ་ལ་དེ་འདྲའི་འཁོན་ར་བྱས་ན་ཨ་ནི་ག་འདྲ་འདྲ་ཅིག་ཡོང་ས་རེད་བསམ་བསམ་གི་བསམ་བློ་འཁོར་སོང་ན་རང་གི་རང་ལ་ཁུར་པོ་རྒྱ་འདྲ་བོ་བྱས་ནས་དེ་ནས་ཅིག་ད་ག་རེ་ཟེར་དགོས་རེད། བོད་ཡིག་བོད་སྐད་འདི་ཚོ་ལ་ཅིག་ལྷག་པར་དུ་སྦྱོང་ཡག་ལ་ཅིག་ད་དགའ་པོ་མེད་ན་ཡང་ད་རང་བཞིན་ཤུགས་ཀྱིས་ཁུར་པོ་ཅིག་སྤྲད་བཞག་གི་རེད་བ། ལྕི་ཏིག་ཏིག་ཅིག་སྤྲད་བཞག་འདི་སེམས་ནང་ལ་ལྕི་ཏིག་ཏིག་བཞག་སོང་ན་ཁོ་ཅིག་མ་སྦྱང་ཁ་མེད་འདྲ་བོ་ཅིག་ད་བོད་ཡིག་བོད་སྐད་ལ་དགའ་ནས་སྦྱང་ཟེར་ཡ་དེ་ཁག་པོ་རེད་བསམ་གི་ངས་ཀྱི་ད། ག་རེ་ཟེར་ན་ང་ཚོ་གི་ད་དཔེར་ན་འདི་གི་གྲོང་ཁྱེར་ནང་ལ་མར་སླེབས་སོང་ན་ཡང་འདི་གི་ནང་གི་ད་ཁོར་ཡུག་མང་ཆེ་བ་ཅིག་ད་ཅིག་འཕྲུལ་ཆས་འདྲ་མི་འདྲ་ལ་བརྟེན་དགོས། འཕྲུལ་ཆས་འདྲ་མི་འདྲ་ཚང་མ་ལོ་རྒྱ་ཡིག་དང་རྒྱ་སྐད་ལྷག་པར་དུ་ཅིག་ད་སྐད་རིགས་གཞན་པ་རང་གི་སྐད་རིགས་དང་འབྲེལ་བ་མེད་རྒྱུ་ཤ་སྟག་གི་སྐད་རིགས་སྐྱོང་དགོས་ར། ཡིན་ན་ཡང་ད་ཅིག་དེ་ཚོ་སྐྱོང་དགོས་རེད། དེ་འདྲ་སྐྱོང་དགོས་དུས་ན་ལ་དེ་ནི་རང་ལ་ནི་བེད་སྤྱོད་མང་པོ་ཞིག་གཏོང་ཡ་མེད་པ། དཔེར་ན་ད་གྲོང་ཁྱེར་ནང་ལ་འགྲོ་ཡོང་དུས་ན་ལ་ང་ཚོའི་སྐད་ཡིག་དེ་བེད་སྤྱོད་ཞེ་དྲག་བཏང་བསྡད་ས་ཞིག་ཡོད་མ་རེད་ར་ལ། རྒྱ་ཡིག་ལུང་པ་དེ་སོང་ན། ད་ཡིན་ན་ཡང་ང་ཚོ་ལ་འདི་འདྲའི་གི་ཁུར་པོ་ཅིག་སྤྲད་བཞག་ན་ཨ་ནི་ཅིག་མ་བྱུང་ཐབས་མེད་འདྲ་བོ་ཅིག་དཔེར་ན་རང་ལ་ཅིག་ད་ལྟ་ཐང་དོག་པོ་འདྲ་བོ་ཅིག་བཟོས་ན་སུ་ཡིན་ན་དགའ་གི་མ་རེད། ཅིག་དང་སྐྱིད་པོ་ཡོང་གི་མ་རེད། ད་འདི་ཙམ་གི་མི་ཅིག་གི་ད་མི་མང་པོ་ཅིག་གིས་ང་ལ་ལྟ་ཐང་དོག་པོ་འདྲ་ཅིག་ངེད་ཀྱི་དེ་འདྲའི་རྐང་ད་ཅིག་ད་ག་ཚོད་བཟོས་བཞག་ན་ཁོང་ཚོས་ང་ལ་ལྟ་ཐང་དོག་པོ་ཆགས་ཀྱི་རེད་ཟེར་ན་རང་གི་སེམས་ལ་ཡང་ཅིག་མ་བདེ་བ་ཆགས་ཀྱི་རེད། རང་གི་སེམས་ལ་མ་བདེ་བ་ཆགས་ཡ་དེ་རང་གི་བཟོ་གི་ཡོད་ན་དེ་མི་བཟོ་ཡ་གི་ཐབས་ཤེས་ཅིག་བཏང་དགོས་ར། སྤྱིར་བཏང་དེ་འདྲ་ཅིག་བཏང་ན་དེ་འདྲའི་གི་ཅིག་ལ་ཅིག་སྐད་ཆ་འདྲ་བོ་ཅིག་ལབ། དེ་ནས་ལྷག་པར་དུ་དེ་འདྲའི་གི་ཐོག་ལ་ལས་འགུལ་འདྲ་བོ་ཅིག་སྤེལ་སོང་ན་ཕལ་ཆེར་ཡག་ས་རེད་བསམ་གི་ངས་སྤྱིར་བཏང་ར་ལ། དེ་ནས་ཅིག་ཁ་ཤས་ཅིག་གིས་ད་དེ་ཉིན་མ་རེད་ཅིག་དེ་ཉིན་སྔོན་མ་སྔོན་མ་ཅིག་ལ་འདི་ན་རྒན་ལགས་ཅིག་ཐུག་སོང་ཨ། དེ་དུས་འདི་ན་ལ་སྐད་ཆ་ལབ་མེད་པ། དེ་དུས་ན་ལ་ཅིག་སྤོ་ཅིག་སླེབས་འདུག་བ། དེ་ཨ་ཁུ་ཅིག་སླེབས་འདུག་ཁོས་ག་རེ་ཟེར། ཆོས་ལུགས་ཤེས་ཀྱི་མ་རེད། ང་ཚོ་ཆོས་ལུགས་ལབ་དགོས་ཡང་ཆོས་ལུགས་ལབ་མཁན་ཡོད་རེད་ཟེར་ཡ་ཅིག་འདུག་བ་སྐད་ཆ་ཅིག་དེ་འདྲ་བོ་ཞིག་སོང་ན་དཔེ་ད་ཅིག་བོད་ཡིག་བོད་སྐད་འདི་ཚོ་ཞེ་དྲག་ཅིག་བོད་ཡིག་བོད་སྐད་སློབ་གསོ་སྦྱང་མཁན་ཡོད་རེད་འདྲ་བོ་ཞིག་དང་དེ་ནས་ང་ཚོ་ཆོས་ལུགས་ལབ་མཁན་ཡོད་རེད་འདྲ་བོ་ཅིག་ལབ་སོང་ན། ཨ་ནི་ད་ཅིག་དེ་གི་དེ་གནས་ཚུལ་འདི་ངས་དེ་ན་དཔེ་ཞེད་སྣང་ཚ་པོ་ཞེ་དྲག་རེད་བསམ་གི་ཡོད། དཔེར་ན་ང་ཚོ་ཆོས་ལུགས་ཟེར་ཡ་འདི་མི་རང་རང་སོ་སོ་ཐག་གཅོད་བྱེད་ཡ་གི་དེ་ལག་ཆ་ཞིག་རེད་དེ། དེ་ཚང་མ་ལོ་ད་ཕན་ཐོགས་གི་ཡོད་མི་ཤེས། མི་རང་རང་སོ་སོ་ཕན་ཐོགས་གི་འདི་དེ་ཁྱབ་བརྡལ་གཏོང་བྱ་ནི་སོ་སོ་རང་རང་གི་གོ་ཆོད་ཐུབ་མིན་ཞིག་རེད། དཔེར་ན་ཁྱེད་རང་ལ་གྲི་ཅིག་ད་མི་ཅིག་ལ་བྱ་ན་མི་དེ་གི་བེད་སྤྱོད་བཏང་ཅིག་ད་ཤ་འབའ་ཡ་རེད། ཡང་ན་ཅིག་དེ་གང་ལྟར་ཀྱང་དེ་གི་མཚོན་ཆ་དེ་ལག་ལེན་ག་ནས་ཐ་མི་ཁོ་རང་ལ་ཡོད་ར་སྤྱིར་བཏང་། གལ་ཏེ་ཁྱོད་རང་ཁོ་ལ་མཚོན་ཆ་མ་སྤྲད་པ་བྱས་ཀྱི་མཚོན་ཆ་ཞིག་ཡོད་རེད་ཟེར་བཞག་བཞག་ན་དེ་ཁོས་གི་ཧ་མ་གོ་ན་དེ་བེད་སྤྱོད་གཏོང་ཡག་ཟེར་ཡོད་མ་རེད། ང་ཚོ་བོད་ཆོས་ལྡན་གྱི་ཞིང་ཁམས་རེད། ཨ་ནི་ཚང་མ་ལོ་ཆོས་ད་ཅིག་ག་རེ་ཟེར་ཆོས་ལུགས་ཤེས་མཁན་རེད། ཨ་ནི་ཆོས་ལུགས་སྦྱོང་གི་རེད་ཟེར་ཡ་དེ་འདི་ཙམ་གྱི་ཡོང་གི་མ་རེད། སྤྱིར་བཏང་ང་ཚོ་གི་ཆོས་ལུགས་འདི་མང་ཚོགས་ལ་མར་ཁྱབ་བརྡལ་འགྲོ་དགོས་ཀྱི་རེད། རེད་ལ། དེ་ཡིན་དུས་ངས་དེ་འདྲའི་འདྲ་བོ་ཅིག་རེད་བསམ་གི་ཡོད་ལ། བོད་ཡིག་བོད་སྐད་དེ་ཡང་དེ་ག་ནང་བཞིན་བྱས་ནས་ང་ཚོ་མར་ཅིག་ད་མི་སོ་སོ་གི་རང་རང་གི་གཞན་དག་གི་སེམས་ནང་ལ་ཐུགས་ཁུར་ཁུར་པོ་འདྲ་བོ་ཅིག་སྤྲད་ཐུབ་སོང་ན་དེ་དཔེ་ཁོ་ཡག་ས་རེད་བསམ་གི་ཡོད། ང་རང་གི་དེ་འདྲ་བསམ་བསྡད་གི་དུས་རྒྱུན། རེད་ལ། ད་ང་ཚོ་དུས་རྒྱུན་དཔེ་ང་ཚོ་རྙོག་དྲ་ཚ་པོ་རེད་བ་ལ། ད་བོད་ཡིག་དེ་བོད་སྐད་ཟེར་དུས་ན་ལ་ཅིག་བོད་ཡིག་བོད་སྐད་དེ་ནི་མི་སྦྱོང་བ་ཞིག་བོད་ཡིག་བོད་སྐད་སུས་མཛད་པ་རེད་ཟེར་ཡ་ཅིག་དེ་གི་ཐོན་མི་སམ་བྷོ་ཊ་གིས་མཛད་གི་རེད་ཟེར། ཡང་ཅིག་གི་སྟོན་པ་གཤེན་རབ་ཀྱིས་མཛད་གི་རེད་ཟེར་ཡ་གི་སྐད་ཆ་ཡོད་ར་སྤྱིར་བཏང་། རེད་རེད་རེད། ད་སུས་མཛད་མིན་འདི་ངས་བལྟས་ན་གལ་ཆེན་པོ་མ་རེད་བསམ་གི་ཡོད། ད་མེས་པོ་གོང་མ་བཀའ་དྲིན་ཅན་གྱིས་ད་མཛད་པ་རེད་དེ། རེད་ལ། གང་ལྟར་ཀྱང་སུས་མཛད་མིན་དེ་ང་ཚོ་གལ་ཆེན་པོ་མ་རེད། ང་ཚོ་བེད་སྤྱོད་གཏོང་མིན་དེ་ད་གལ་ཆེན་པོ་ཞིག་ར་སྤྱིར་བཏང་། རེད་ལ། དེ་ཆགས་ཀྱི་ཡོད། ད་ཅིག་དཔེར་ན་ཐོན་མི་སམ་བྷོ་ཊ་གིས་མཛད་པ་རེད་ཟེར་ནས་དེ་ལ་ལུང་ཚིག་མང་པོ་དྲངས་ཡ་ཡོད་རེད། སྟོན་པ་གཤེན་རབ་ཀྱིས་དྲངས་ད་ཅིག་མཛད་པ་རེད་ཟེར་ནས་མདོ་གཟེར་མིག་དང་མདོ་འདུས་དང་དྲི་མེད་གཟི་བརྗིད་ལ་སོགས་པའི་ནང་ལ་དཔེ་དེ་ལས་ལྷག་ཙམ་ཅིག་ད་ལུང་དང་དེ་ཚོ་མང་པོ་ཡོད་རེད། དེ་ག་རེ་ཡིན་ན་ཡིན། ད་གང་ལྟར་ཀྱང་མེས་པོ་བཀའ་དྲིན་གྱིས་ང་ཚོ་ལ་མཛད་ནས་ང་ཚོ་ལ་བཞག་པ་རེད། ང་ཚོས་ཀྱི་བེད་སྤྱོད་གཏོང་ཡ་དེ་གཙོ་བོ་ར། རེད་ལ། ད་ཅིག་བོད་ཡིག་སུས་མཛད་པ་རེད་དེ་གི་རྩོད་པ་མ་ཡིན་པ་བྱས་ཀྱི་ད་ང་ཚོ་དེ་བེད་སྤྱོད་གཏོང་ཡ་གི་ཆེད་དུ་ལ་མི་སོ་སོའི་སེམས་ནང་ལ་བག་ཆགས་བཞག་ཐུབ་ན་ཡག་པོ་ཡོད་རེད། དེའི་སྐོར་ལ་ཅིག་སྐད་ཆ་ལབ་ཡ་འདྲ་བོ་ཅིག་དང་དེའི་སྐབས་སུ་ལ་ཅིག་བག་ཆགས་འཇོག་ཡ་གི་ཆེད་དུ་ལས་འགུལ་འདྲ་བོ་ཅིག་འདི་འདྲ་ཅིག་སྤེལ་དེ་འདྲ་བྱས་ན་ང་རང་ཡིན་ན་དེ་དགའ་ཞེན་ཆེ་ར། ལགས་སོ་ལགས་སོ། ད་ཁྱོད་རང་གིས་གསུངས་སོང་བ། ད་ཁྱེད་རང་མ་ཕེབས་ཕེབས་ཕེབས། རེད། ཁྱེད་རང་གིས་ད་ལྟ་གསུངས་པ་ནང་བཞིན་ད་ཅིག་དྲན་སྐུལ་དང་འབོད་སྐུལ་གྱི་ཚུལ་དུ་ཅིག་ད་ལྟ་ནི་དང་མེད་ནི་ན་བེད་སྤྱོད་ཀྱང་སྲོག་ཤིང་དང་དཀྱིལ་སྙིང་ན་བེད་མེད་པ། འཚོ་བའི་ཁྱབ་ཁོངས་ན་ཡོད་ཡོད་འདྲ་བ། བྱ་བའི་ཁྱབ་ཁོངས་ན་མེད་མེད་འདྲ་བ་ཟེར་དུས་ཙམ་པ་ད་སྤྱིར་གྱི་དེ་འདྲའི་ཁག་པོ་ར་ཞིག་ཡོད་རེད་བ་ལགས། ལགས་སོ་ལགས་སོ། ད་སྐད་ཆ་ག་རེ་ཐོག་ནས་འདྲི་དགོས། ཁྱེད་རང་རྣམ་པ་སྐད་ཆ་ག་རེ་དྲི་ཡ་ཡོད་པས་ད། འདི་རེད་ལ། ད་སྤྱིར་བཏང་ད་དུང་ང་ཚོ་གི་དེ་བླ་མ་དང་དགེ་བཤེས། ང་ཚོ་གི་ད་དད་པ་བཞག་སའི་གི་བླ་མ་དང་། དེ་ནས་ང་ཚོ་དབུ་ནག་ཁྲིད་མཁན་ཡིན་ཟེར་གི་དང་ལམ་སྟོན་གནང་མཁན་ཡིན་ཟེར་ཡ་གི་མཁས་པ་དང་བླ་མ་དེ་ཚོ། དཔེར་ན་ད་དེ་ཚོ་གི་ང་ཚོ་གི་བོད་ཀྱི་སྐད་ཡིག་ལ་དེ་འདྲས་གི་ད་ལབ་ད་ལབ་བསྡད་གི་རེད་དེ། ད་དེ་རིང་དེ་ལབ་ན་ཡག་པོ་ཡོད་མེད་མི་ཤེས། སྤྱིར་བཏང་དངོས་གནས་བྱས་ན་དེ་ཚོ་གི་ཡང་ཞེ་དྲག་ཞིག་ཤུགས་རྒྱག་གི་མ་རེད། ང་ཚོ་སྐད་ཡིག་འདི་སྐད་ཡིག་འདི་སྙིང་རྗེ་པོ་ཞེ་དྲག་ཆགས་ཚར་བ་རེད། ང་ཚོའི་སྐད་ཡིག་འདི། ད་ཅིག་ག་རེ་ཟེར་དགོས་རེད། ད་ཅིག་དབང་འདྲ་བོ་ཅིག་གནང་སོང་ན་དངོས་གནས་ངས་ད་ཆུང་དུས་ནས་བསམ་གི་ཡོད། ད་ཆུང་དུས་ཞེ་དྲག་ཟེར་གི་ཡོད་མ་རེད། ད་གང་ལྟར་ཀྱང་ང་རང་ནར་སོན་པ་ནས་ངས་དེ་བསམ་གི་ཡོད། ང་ཚོ་བོད་ཀྱི་སྐད་ཡིག་འདི་ཁྱབ་སྤེལ་འདྲ་ག་རེ་བཏང་དགོས་ན་ད་དབང་གནང་གི་ར་ཅིག་དང་། དེ་དུས་དབང་གི་དམ་ཚིག་ཟེར་ནས་མང་པོ་བཤད་འདུག་བ། ཁྱེད་རང་དེ་ད་ཅིག་མ་ཎི་འདི་འདྲ་འདི་འདྲ་ཐོངས་ཤོག་མ་ཏྲི་འདི་འདྲ་འདི་འདྲ་ཐོངས་ཤོག་ཟེར་ཡ་འདྲ་བོ་ཅིག་དང་། དེ་ནས་འདི་འདྲ་ཁས་ལེན་བྱེད་དགོས་ཡོད་ཟེར་འདུག་བ། དེའི་སྐབས་སུ་ལ་རང་བོད་ཡིག་འདི་འདྲ་འདི་འདྲ་ཞིག་སྦྱོང་ཤོག་ཨ། དེ་ཁྱེད་རང་གི་ཆོས་ཀྱི་དམ་ཚིག་ཡིན་ཟེར་ནས་ལབ་བཞག་ན། བོད་སྐད་ཡིག་ལ་འདི་དེ་གི་དེ་ལས་ཕན་ཐོགས་ཆེ་ཙང་སྤྱིར་བཏང་ཡོང་གི་མ་རེད། ང་ཚོ་བླ་མའི་བཀའ་ཉན། བླ་མའི་བཀའ་གསུང་དེ་འགྲོ་ཉན་ཞིག་རེད་བ། སྤྱིར་བཏང་ད་ཆོས་ལྡན་བོད་ཟེར་དུས་ད་དེ་འདྲས་ད་བྱེད་གི་མ་རེད། ད་ང་དེའི་སྒོ་ནས་སྤྱིར་བཏང་ག་རེ་ཟེར་དགོས་རེད། ད་ཅིག་བློ་ཕམ་འདྲ་བོ་ཅིག་དེའི་སྒང་བྱུང་ངས། ང་ཆེ་ཤོས་ཅིག་ད་དངོས་གནས་བྱས་ན་ང་ཚོ་གི་བོད་ཀྱི་སྐད་ཡིག་དེ་དེ་སྔ་བར་དུ་སྤྱིར་བཏང་བླ་མ་དགེ་བཤེས་དང་། དེ་ནས་ཅིག་ལྷག་པར་དུ་དགོན་སྡེ་བའི་གི་སྤྱི་ཚོགས་ནང་ནས་ང་ཚོ་རྒྱུན་འཛིན་བྱས་ནས་ང་ཚོ་སྤྲད་ཡོད་རེད། སྤྱིར་བཏང་དེ་བཀའ་དྲིན་ཆེན་པོ་རེད། ཡིན་ན་ཡང་ད་དུང་འདི་ལས་སྟོབས་ཆེ་ར་འདྲ་བོ་ཅིག་དང་། ཉམས་པ་དེ་སླར་གསོ་འདྲ་བོ་ཅིག་དང་། མ་ཉམས་པ་གོང་འཕེལ་གཏོང་དགོས་ཡོད་ན། ཐབས་ཤེས་ཡག་ཤོས་དེ་ངས་དེ་རེད་བསམ་གི་ཡོད། སྟོབས་ཆེ་ཤོས་དེ། ག་འདྲས། ད་དཔེར་ན་བླ་མ་གིས་དབང་གནང་གི་ར། བླ་མ་འདི་ཚོ་གིས་དབང་གནང་ཡོང་པའི་སྐབས་ཐོག་ལ་ད་ཅིག་ཁྱོད་རང་ད་ཅིག་བོད་ཡིག་རྩ་བ་ཉིད་ནས་མི་ཤེས་མཁན་ནི་ཁྱོད་རང་ཀ་ཁ་ག་ང་སྦྱོང་ཤོག་ཨ་ཟེར་ཡ་ཞིག་གིས། ངའི་དབང་གི་དམ་ཚིག་དེ་ཡིན། དེ་མ་བྱུང་ན་ང་གཉིས་དམ་ཚིག་འགལ་ཡོད་ཟེར་ཡ་འདྲ་བོ་ཅིག་དང་། དེ་ནས་ཅིག་རང་ད་ཀ་ཁ་ག་ང་ཤེས་བསྡད་མཁན་ཞིག་ན་རང་ད་སུམ་རྟགས་དག་གསུམ་སྦྱོང་ཤོག་ཨ། དེ་མ་བྱུང་ན་རང་ངའི་དབང་གི་དམ་ཚིག་དང་འགལ་བསྡད་ཡོད། ཨ་ནི་དེ་མ་བྱུང་ན་ང་གཉིས་ཀྱི་དམ་ཚིག་གི་མདུད་པ་ཆད་བསྡད་ཡོད། དེ་ནས་ཁྱོད་རང་ད་ནས་སོང་ནས་ངས་ཁྱེད་རང་སྐྱོབ་ཐུབ་ཀྱི་མ་རེད་ཟེར་ཡ་གི་སྐད་ཆ་ཞིག་ཡོད་ར། ད་དེ་འདྲ་བོ་ཅིག་བཟང་བཤད་ན་དེ་ཡག་པོ་འདུག་དཔེར་ན་དེ་ད་དེ་ཆོས་ཀྱི་ནང་ལ་ལབ་རུང་གི་མི་རུང་གི་ད་དེ་འདྲའི་སྐད་ཆ་མང་པོ་ཡོད་ཀྱི་རེད། དེ་ཡིན་ན་འབྲུག་པ་ཀུན་ལེགས་གསུངས་པ་ནང་བཞིན་ད་ཅིག་དགག་པ་ལས་ཀྱང་གུས་པ་གཙོ་ཟེར་ཡ་ཅིག་ཡོད། ད་ཅིག་ཁྱིའི་མགོ་ལ་པོ་ཏི་བཀྲ་ཤིས་ཡོད་ཟེར་ཡ་ཅིག་ཨོ་དེ་ནང་བཞིན་ད་དགག་པ་ལས་ཀྱང་གུས་པ་གཙོ་བོ་ཆེ་གི་ར། སྤྱིར་བཏང་གུས་པ་གཙོ་བོ།